བཀྲ་ཤིས་བདེ་ལེགས། Welcome back to my YouTube channel. Yeah. ངས་ཚོང་ཁང་ཞིག་ཤེས། ཨོ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ། ཨེམ་ཊི་ལ་ད་ལྟ་ངེད་ཀྱི་སྤུན་ཀྱག་ཅིག་ད་ལྟ་དེ་ལ་སི་ཊུ་ཌི་ཡོ་ཞིག་བཙུགས་ར། ད་ལྟ་དེ་ཨེམ་ཊི་གི་ད་ལྟ་དཀྱིལ་མ་སྒོ་མ་ནས་མར་རྒྱུ་མ་བཙོང་ས་ཞིག་འདི་པ་རུ་ནས་མར་སླེབས་པ་རེད་བྱས་ན་ཤར་རྒྱག་དེ་འདི། དེ་མ་དེ་རོ། ཏུག་དེ་བ་ད། ཨ་ནི་ལག་པ་རའིཊ་ཕྱོགས་ལ། དེ་སི་ཊུ་ཌི་ཡོ་ལ། འདི་ངའི་སྤུན་ཀྱག་གི་ཅིག་རེད། འདིར་སླེབས་ཏེ་འདི་རིང་ངས་དེ་གོ་ཆོག་དེ་ས་དེ། ཡ་པེ་སི་ལ་བྱེད་དོ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཨ་ནི། ཡོད་ར། ཡོད་ར་ཡ། དེ་སི་ཊུ་ཌི་ཡོ་གསར་པ་བྱས་ཡོད་པས་དེ་སྤུན་ཀྱག་གི་རེད་ལ། ཚང་མ་སཔོར་ཊི་བྱེད་ཅིག་ལ་ཡ་བྱས་མང་པོ་རེད། ཨ་ནི། མོལ་འགྲོ་གོ་ཆེ། ཞེ་དྲག་འགྲོ་མ་རེད། ཉི་མ་15་16་འགྲོ་ཡིན་ན་ཞེ་དྲག་འགྲོ་མ་རེད། ཨ་ནི་ག་རེ་ག་རེ་ཡོད་ད་འགྲེལ་བཤད་ཤིག་རྒྱབ་ལ་ཡ་བྱ། ང་ཚོ་དེ་ལ་གང་བྱུང་མང་བྱུང་ཡོད་དེ་སོ་སོའི་འགྲོ་དང་། གདོང་པ་ཕེ་ཤལ་དང་སེན་མོ་མིག་སྤུ་མའི་ཀྲོ་བླེ་ཌིང་པུ་ར་ཡོད་ད་ད། ད་ཏེ་མ་ཤེས་པ་ངོ་སྤྲོད་བྱེད་རོགས། ཤེས་འདི་ང་ཚོ་ཞིག་འདི་ང་ཚོ་ཞིག་ཡ། པེ་ཌི་ཀིའུར་བྱེད་ས་རེད། ཡ། རོགས་པ་ཆེན་ལེན་འགྲོ་རེད། སྐད་རྒྱག་ས་བྱ་རེད། རེད། སྐད་ཤིག་ཤིག་དགའ་པོ་བྱས། འདི་ང་ཚོ་ཇུ་ལི་སེག་ཤན་རེད། རེད། ཇུ་ལི་སེག་ཤན་རེད། ཨ་ནི་ཇུ་ལི་དེ་དཔེ་ཡག་པོ་རེད་ད་ངས། རེད། ཨེན་ཊི་ཊར་ནིཤ་རེད། ཀ་ལར་ག་ཚོད་བྱས་ནས་བས་མེད་མེད་བྱས་མེད། དེ་རེད། དངུལ་འགྲོ་ཡོད་ན་ནག་པོ་ཆགས་ཀྱི་འདུག་ཨ་ཡ། རེད་རེད། འདི་ནག་པོ་ཆགས་པ་མ་རེད། དཔེ་ཡག་པོ་རེད། ཚིག་གོ་དང་ལག་དུང་དང་སྐེ་ར་དང་ཨམ་ཅོག་དང་ཕུ་ར་ཡོད་ད། འདི་ངའི་འདི་བཙོང་བ་རེད་དེ། ཀོ་ཆི་བ་བུ་ཕར་སི་ཊི་ཀོ་པི་ཕུ། རེད། ཕར་སི་ཊི་ཀོ་པི། ཀ་ལར་མང་པོ་ཡོད། སའི་ཛི་མང་པོ་ཡོད། ཆེན་པོ་ཆེན་པོ་ཡོད། འདི་ང་ཚོ་སི་མུ་སི་ས་ཡོད་ན་མེད་ན། ཡ། ངའི་ཚོང་ཁང་ཞིག་ཤ་ཡིན། ནས་རེད། ཨ་ནི་འདི་སི་མུ་སི་ཡོད་ཁོ། ཁོ་རེད། ཁོ་སི་མུ་སི་ཡོད་རེད། ཡ། མ་ནི་ཤི་མ་ནི་ཤི། མ་ནི་ཤི། འདི་ཤི་ད་ལ་ངའི་བིའུ་ཊི་ཤན། ཁྲབ་ཁྲབ་ཁྲབ་ཁྲབ། ཨོ། ཨ་ནི་ནེལ་པོ་ལིཤ་འདི་ལོགས་ཀ་ཡོད་པ་ཅི་ཅོ། མ་ཤི་ཅི་ལ་སི་མེ་གི་ལོག་རེད། ཀོམ་ནི་ཏི་སི་ཡག་ག་རེད། ཡག་ག་རེད། ཨིན་ཇི་པོ་དང་། དེ་ཡག་པོ་འདུག་འདི་ཝོ་ཤུ་རུམ་ཡོད་རེད། ཝོ་ཤུ་རུམ་ཕེ་སི་ལི་ཊི། དེ་ལ་ག་རེད། འདི་ང་ཚོ་ཅི་བིའུ་ཊི་ཤན་ན་ཅི་འདི་རེད། འདི་ལ་ང་ཚོ་འདི་ཆུ་བར་ཆུ་ཅོ། ཧའི་ཌྲ་ཕེ་ཤལ། ཕེ་ཤལ་བྱས་ཧའི་ཌྲ་ཕེ་ཤལ་བྱས་ཊུ་ཇེལ་ཚང་མ་འདིར་ཆུ་བར་རེད། སོ་ལ་ཚོ་ལ་ག་རེ་ད་རེད། ཨོ། འཇར་མན་འགྲོ། སོ་ལ་ནི་ག་རེ་བ་ན་དེ། ཨོ། མིག་རུ་བ། ཨོ། འདི་ལ་དམིགས་བསལ་ཕེ་ཤལ་ཞུ་བ་མེད་ཡ། འདི་ལ་ང་ཚོ་ཕེ་ཤལ། ཧའི་ཌྲ་ཕེ་ཤལ་ལ་འདི་གློག་ལས་འདི་བྱས་རེད། ང་ཚོ་གདོང་པ་ལ་ཨེན་ཊི་ཨེ་ཇིང་དང་ཚང་མ་འདི་ཕན་ཐོགས་པོ་ཡོད། རེད། གདོང་པ་འབོར་ཏོ་སྐྱེས་ན་ཡང་ཕན་ཐོགས་པོ་ཡོད། ཨོ། ཡག་སོ་རེད། ཀྲའོ་ཀྲའོ་ཁེར་ཤི། ཡག་པོ་འདུག་ཡག་པོ་འདུག་འདི་ང་ཚོ་ཞིག་པའི་མི་ནས་རེད། མིག་ཆུ་ཚོས་ས། ང་ཚོ་སེན་མོ་ཚང་མ་གར་གི་ཡ། སེན་མོ་ཚང་མ་གར་ས་རེད། ཨ་ནི་སུ་རེད་མེད་རེད། དེ་ག་རེད། ག་རེ་རེད། འདི་ག་རེ་ག་རེད། ངའི་སྤུ་གུ་ཨ་ནི་ཁོ་རེད། ཁོ་རེད། ཨ་ནི། སུ་ལ་ཡིན་ནི་ས། ཨོ་ས་ཡིན། Thank you. འདི་ངའི་སུ་སུ། རེད་རེད་རེད། སུ་སུ་ངའི་བིའུ་ཊི་ཤན་ཅིག་ཨོ། འདི་ག་ཡིན་ཅིག ये मॉडल है हमारे। ये मॉडल है। ये मॉडल है। ये मॉडल है। लड़का अच्छा है, दिखने में थोड़ा गुंडा जैसा लगता है। क्यों विश्वास हो? ལ་ཁ་ལག་འདུག་ཨ། ཝ་པི་ས་པི་མིང་སྙིང་རྗེ་པོ་འདུག་མིང་འདི་ཡུ་ནིག་ཡོད་དོ། འདི་ཝ་པི་ས་པི་ལབ་ན་ཇ་པ་ནིས་ཝར་ཌི་རེད། ཁོ་ནི་ཝ་པི་ས་པི་ལབ་འདི་ལབ་པ་རེད་ཀི། པར་ཕེག་ཡིན་ན་སྙིང་རྗེ་མོ་ཡོད། ཡིན་གཅིག་མིན་གཅིག་པར་ཕེག་ཡིན་ན་སྙིང་རྗེ་མོ་ཡོད་ཁྱབ་པོ། ཨིམ་པར་ཕེག་ཏུ་སྙིང་རྗེ་མོ་རེད་ཟེར་བ་རེད། མིང་དམིགས་བསལ་ཞིག་བཞག་ཤེས་པ་ཡོད་རོ། Hydra facial. འདི་བྱས་ཏེ་ངེད་ཀྱི་ཝའིཕ་གི་ཅོ་ཅོ་གི་བུ་མོ་རེད། མོ་རང་དབྱངས་སྐྱིད། རེད། ཚང་མ་གལ་སྲིད་སཔོར་ཊི་བྱེད་རོགས་གྱིས་ལས་ཅོ། གལ་སྲིད་ལྡི་ལི་སླེབས་ཡོད་ན་ཡིན་གཅིག་མིན་གཅིག་དེ་ཇམ་ན་སའིཌ་ཡོད་ཞུ་རོགས། རེད། ཇམ་ན་སའིཌ་ལོ་ཀེ་ཤན་དཔེ་ཡག་པོ་རེད། ལོ་ཀེ་ཤན་ཡག་པོ་འདུག་ཇམ་ན་སའིཌ་བྱས། ད་གཡས་གཡོན་ག་རེ་བྱས་རེད། ད་ས་འདི་ཡང་རྒྱུ་མ་བཙོང་ས་རྒྱུ་མ་བཙོང་ས་ཡང་ད་སླེབས་ས། རྒྱུ་མ་བཙོང་ས་ནས་ཤར་རྒྱག་མར་སྐྱོད་རེད། ཇམ་ན་སའིཌ་སླེབས་ད་ལག་པར་གཡོན་ཕྱོགས་ལ་རང་ཁྲིད་དགོས་རེད་འདུག་ཡང་རང་ཤག་ལས་མ་གཅིག་ཡོང་རོགས་གྱིས། ངའི་སབ་སི་ཀ་རའི་བར་ཚང་མ་རོགས་དེ་མིག་སྤུ་བཟོས་པ་ནས་བྱས། སོ་ལ་ཌའི་མོན་ཌི་ཀ་ལར་བྱས་ནས་བྱས་རོགས། ཨ་ནི་དེ་རྐང་པ་སྤྲད་དེ་བྱས། ཨ་ནི་ཚང་མ་ཆ་ཚང་ཞིག་རོགས། ཕེ་ཤལ་བྱས་རོགས། ཆ་ཚང་ཡོད་རོགས། ཡོད་མ་རེད། ད་ཆེན་པོ་མེད། ཆེན་པོ་ཆ་ཚང་ཡོད་རོགས། ཡ་ཡ་ཨ་དུ་སིན། ང་གཞས་གཅིག་བཏང་འདོད་འདུག་ཁྱེད་ལ་སེམས་ནང་གི་སྐད་ཆ་བཤད་འདོད་འདུག་ཆུང་དུས་སྐར་ནས་ད་ལྟ་བར་དུ། ང་བརྩེ་བས་ཀྱང་། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། སེམས་གཅིག་སྐྱོ་ནས་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཡ་ཡ་ད་ཧའི་ཌ་ར་ཕེ་ཤལ་བྱས་ན། ངའི་བརྩེ་བའི་ཨ་མ་ལགས། དཀོན་མཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་ཁྱེད་ཀྱི་བྱིན་རླབས་ཡིན། སེམས་ཁྲལ་མ་གནང་། ད་མི་ཚེ་འདི་ངེད་ཀྱིས་ཤེས་སོང་། གང་འདྲ་ཞིག་ལབ་ན། ང་ཨ་མ་ཁྱེད་ཀྱི་བུ་ཆུང་དེ། གང་བྱས་སོང་། ཀར་འགྲོ་རེད། ཡ་འདུག་བྱས་ཚར་སོང་དེ་ཕེ་ཤལ་བྱས། ཨ་ནི་རྐང་པ་ཁྲིད་ར་སི་ཀི་ཆ་ཡོད་བྱུང་། ཡ་ཡ་གི། Bye. Thank you. Okay. Thank you. Bye. ཡ་འགྲོ་ད་ཡིན་ལོ། Thank you. Bye. Thank you. Bye. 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 ཡ་ཡ་འདུག་བྱས་ཨ་ནི་ད་དེ་རིང་དགོང་དག་ང་ཚོ་ཐོན་འགྲོ་ར། ཨ་ནི་འདུག་བྱས་ཨ་ནི་དེ་ངེད་ཀྱི་སྤུན་ཀྱག་ལ་ད་ནི་ཚང་མ་གི་རྒྱབ་སྐྱོར་གནང་གནང་ལེ། ཨ་ནི་དེ་ལས་ལྡི་ལི་སླེབས་ན་ཡིན་གཅིག་མིན་གཅིག་ད་དེ་ལ་ཅིག་མིག་སྤུ་བཟོས་དང་ཕེ་ཤལ་བྱས་དང་ཨ་ནི་ག་ས་ཅིག་ཚ་ཚང་མ་འདུག་བུ་མོ་གི་བྱེད་དགོས་ཡ་དེ། ཡ་ཡ་དེ་ལ་འགྲོ་ཕྱིན་ལགས་སོ།